Hi guys, བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to Chilly95 channel with Chainsaw95. བཀྲ་ཤིས་བདེ་ལེགས། ད་ང་ཚོ་ཁོ་ཟླ་བ་གཅིག་དང་ཕྱེད་ཀ་འདྲ་བོ་ཆགས་འདུག་ཆགས་ཚར་སོང་ར། ཨ་ནི་པ་པི་ག་ཅིག་ཁབ་རྒྱག་ཅིག་འོ་དེ་ལེན་ཡིན། ཝེཊ་དེ་ལ་གཅིག་འདུག་སེམས་ཅན་གྱི་ཧོ་སི་པི་ཊལ་འདུག་ང་ཚོ་དེ་ལ་ད་ནོར་བུ་ལ་ཁྲིད་ནས་ཡིན། ཁོ་ལ་ཁབ་དེ་ཚོ་བྱས་སོང་ན་ཁོ་ཡ་མ་སུ་ལི་ཆ་མེད་ར། ད་ལྟ་ཏིས་ཅིག་གི་ནོ་ཏིས་ཅིག་ཀེར་ཕུལ་བྱེད་བསྡད་དགོས་འདུག་ཡ་ན་ན་ཚ་ར་ཁབ་བྱས་ཡོད་མ་རེད། ཝེག་སི་ནེ་ཤན་བྱས་ཡོད་མ་རེད། ཁབ་གཉིས་པ་མ་དང་པོ་རྒྱག་ཚར་ད་གཉིས་པ་ར། དང་པོ་དེ་བྱས་ཚར་ད་ས་ད་དེ་རིང་གཉིས་པ་དེ་བྱས་ཡིན། 6 in 1 རེད་ཅིག་ལབ་ཀྱི་འདུག་ཁབ་གཅིག་བྱས་ན་ན་ཚ་དྲུག་དེ་ཚོ་པུ་ར་བཀག་ཡོད་ལབ་ཀྱི་འདུག་ར། ད་མ་གཞི་ཌོག་ཊར་དང་གཅིག་འགྲོ་སྐད་ཆ་བཤད་འོ་ཡ། ནོར་བུ་ལགས་ད་རིང་ངུ་གི་རེད། ནོར་བུ་ལགས་ད་རིང་ངུ་གི་རེད། ད་འོ་ད་ཁོ་ནོར་བུ་ལགས་རེ་ཤན་ང་འདི་ཟིན། ནོར་བུ་ལགས་རི་ཨེག་ཤན་རང་ཚོ་སྟོན་གོ། ཁ་ཤས་ཡན་འདིར་ད་ཡ་ཁྱེད་ང་ཉི་མ་ལེ་བོ་ར་ཡ་ཁྱེད་ཁབ་རྒྱག་ག་ནའིན་འདི་95དང་ཧག་མར། སོབ་རྒྱག་ར་ཧ་གོ་ཧ་གོ་མི་འདུག་ཡ་ཁ་ཤས་ད་ཁོ་རང་ད་འོ་ར་ད་ད་ཆུང་ཆུང་ར། ཆེན་པོ་ཡིན་ན་ཧ་གོ་ནས་འདི་ཁབ་རྒྱག་བཅུག་མ་ལེགས་ད་རྙོག་དྲ་ཤེས་ལེགས་ད་སྐད་ཀྱི་རེད། ད་རིང་ང་ཚོ་ཁོ་ཕར་སི་ཊའིམ་རེད་དེ་ཞིག་ཡག་པོ་ཡོད་ཀྱི་ག་རེ་ལབ་ན་ཁོ་ཧ་གོ་མ་ར་ཁབ་ག་རེ་རེད་འདུག་ནེག་སི་ཊའིམ་པོ་རོབ་ལེམ་ཡོད་སྲིད་ཀྱི་རེད་བཊ་ད་རིང་ཕར་སི་ཊའིམ་རེད། ཧ་གོ་ཚར་ཁོ་ཧ་གོ་ཚར་དེ་སྨན་ཁང་ལ་ར། སྨན་ཁང་ལ་ར་ཁོ་སིམ་ཆགས་ཀྱི་འདུག་ཁོ་སིམ་འགྲོ་ཚར་དེ། ང་ཚོ་དེ་བིར་སྨན་ཁང་ལ་རྒྱབ་ལ་དེ་ཡོད་ང་ཚོ། སེམས་ཅན་སྨན་ཁང་། དེ་སེམས་ཅན་གྱི་དེ་རེད། ཨེ་ནི་མལ་ད་བ་ཕྱུགས་ད་རྟ་དང་ད་ག་རེ་ཚང་མ་ཆ་ཚང་ཡོད་ར། འདི་ལ་སྒོར་མོ་པེ་ཤ་ཅེ་སྟེང་མོར་ཡ། སྨན་ལ་པེ་ཤ་སྤྲོད། ང་འདི་འདི་ཆོག་ད། སྒོ་ད་ཁ་ལ་འདི་འདི་ས་དེ་ཡོད་ག་རེ་ཚ་ཡི་གི་ད་སྤོང་རོགས་དེ། ཨ་ནི་འདི་སྨན་ལ་པེ་ཤ་སྟེར་བར་གི་སི་ཁོང་ཚོ་གི་སྨན་གོ་ལ་ན་ཁོང་ང་ཚོ་དེ་སྨན་རྒྱབ་ལ་ཉོ་ས་ད་འོ་དེ་ནི་སྨན་ཉོ། སྨན་སོ་སོ་པེ་ཤ་སྟེར་བར་ནང་ལོགས་ལས་ཀ་ཆེན་རོགས་པེ་ཤ་སྟེར་བར་སྒོར་མོ་གཅིག་གཅིག་པོ་སྟེར་བར་ཡ། ད་སྔོན་མ་འདི་རེད། ད་ལྟ་ཧང་མ་སང་ངས་ཨེག་ཛེག་ངས་བ་ལི་ཕྱི་ལོགས་དེ་ཡོད་ར་ཉིན་ལའོ། ཨོ་ཁེ། ནོར་བུ་ལགས་ནོར་བུ་ལགས་སྤྱང་པོ་འདུག་ནོར་བུ་ལགས་ག་པར་སླེབས་སོང་ང་ཚོ། ཁབ་རྒྱག་རེད་བསམ་ར་ཙུག་གུ་དེ་ཡིན་འདུག་སྨན་ཁང་སླེབས་པ་ཧ་གོ་ཡིན་ཟེར། ये क्या है? ओ, कहाँ से लाना है? वो क्लोज था ना, नहीं? हाँ, वो जो ये जो मेडिकल स्टोर है ना इधर। क्लोज मार दे। हाँ, ठीक है, हम लाएंगे। དེ་ 7 in 1 ཨ་ལས་འདི་རེད་དེ་མེན་ཤོཊ་དེ། འོ་དེ་ཇེ་ལས། འདི་ཨོ་ཕིས་རེད་འདུག་ར། དེ་ཨོ་ཕིས་རེད་འདུག་འདི་ཌོག་ཊར་སྨན་ཁང་ཕ་ཇོ་ལ་བ་ཕྱུགས་དང་རྟ་དང་འདི་ཚོ་སྨན་ཁང་རེད་ཤག་ཁ་ཚིག་ཐེངས་མ་གཅིག་སླེབས་དུས་དུས་སྐབས་སུ་བི་ཟི་འདུག་རྟ་དང་བོང་གུ་དང་རྟ་དང་བོང་གུ་བོང་གུ་རེ་གི་རྟ་རེ་གཅིག་དེ་ལ་ཨོ་པ་རེ་ཤན་བྱས་ཏེ་ཤག་བས་ཁྲག་ཨེ་འདྲ་ཐོན་ན་ང་ལྟ་ཡོད་ཤེས། ཕ་གི་ལ་ཁབ་ཅིག་ཡོད་ཟེར། ར་ལུག་ཚང་མ་ཁྲིད་འདུག་ད་དེ་ལ། ཨ་ནི་དེ་ལ་འདུག་ཚོང་ཁང་། ཚོང་ཁང་ཀློ་སི་རེད་ད། ཚོང་ཁང་འདུག་དྲི་འོམ་དྲི་འོམ་བྱས་ལ་ཨ་ནི། དེ་ཚོང་ཁང་། ये देखो, ये है महंगा। ཁ་ས་མེ་ལ་ས། གའི་སི་ཆུ་ཚོད་2པ་ལ་ཤོད་ལ་ཁ་ཅིག་ལ་ན་ད་ལྟ་ཌོག་ད་ལྟ་སྨན་དེ་མི་འདུག་ལ་སོང་ཚུལ་དགོས་རྒྱུ་དེ་ཡ་ནི་ཆུ་ཚོད་2པ་ལ་ཕོན་བཏང་ནས་ཤོད་ལ་ཨ་ནི་དེ་དུས་པུ་ར་ཚར་གི་རེད་ལ་སྟེ། बच गया। ཁབ་རྒྱག་ར་མ་སི་ལ་སོ། འདི་གཉིས་ལ་གཅིག་ལེན་པ་ཡང་འདི་ཚོའི་ར་མ་སི་ད་ལྟ། འདི་ལི་འདི་གཉིས་ལི་དུས་ད་ཡོད་བི་ཟི་འདུག་ཡོད་བི་ཟི་འདུག་ང་ཚོ་ནང་ལོག་འགྲོ་ཡིན་ད། དེ་གི་འདི་ཁབ་དེ་མེད་ལ། ད་འདི་ཉིན་གུང་རྗེས་ཉིན་གུང་རྗེས་ཤོད་ཉིན་གུང་རྗེས་ལ་ཤོད་ལ་ནང་འགྲོ་ཁོ་ལ་གཟུགས་པོ་སྤྲོད་ཡིན་ནམ་ཁབ་རྒྱག་ས་ན་གཟུགས་པོ་སྤྲོད་ར་ཡིན་མ་ར། Okay guys, so ནོར་བུ་ལགས་ང་ཚོ་ནང་སླེབས་ཚར་ཡིན། ཁོ་ལ་མགྱོགས་པོ་མགྱོགས་པོ་གཟུགས་པོ་སྤྲོད་ཡིན། ཁ་ཅིག་ལ་ན་ཡང་མ་ཁབ་རྒྱག་ས་ན་ཡང་གཟུགས་པོ་སྤྲོད་ར་ཡིན་མ་ར། ཨ་ནི་དེ་ལ་ཆུ་གྲང་མོ། དེ་ལ་ཆུ་ཚ་བོ་མིག་སི་བྱེད་དགོས་ར། ནོར་བུ་ལགས་ད་ནོར་བུ་ལགས་ང་ཚོ་གཟུགས་པོ་སྤྲོད་ཡིན། ཁོ་ཨོ་སི་ཡོད་རེད། ཁོ་སྡུག་ཅག་ད་ཡོད་མ་རེད། ན་ན། མཐོང་གི་འདུག་ནོར་བུ་ལགས། ཆུ་དེ་ཆུ་ཚ་བོ་ཚ་བོ། དེ་ཁོ་དེ་ཐེངས་མ་གཉིས་པ་གཟུགས་པོ་བཀྲུ་གི་ཡོད་འོ་དེ་ལ། ད་དེ་སུ་བ་ལ་བཞག་དགོས་ཟེར། ཆུ་ཚ་ཡོད་ཟེར་སུ་དེ་ད། མ་ནི་མ་ནི་མ་ནི། སེམས་པའི་ཆུ་ཆུ་ལ་ཆ་ཡོད་ཟེར། སེམས་པའི་ཆུ་ཆུ་ཡོད། ཨོ་སྟེ་དེ་ར། འདི་ཁོ་ཚོ་གི་ཤམ་པུ་རེད། ཤམ་པུ་འདི་དེ་ཁོ་ཚོ་ལ་འདི་གང་རེད། འབུ་རེད་གང་རེད། ཡ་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 ཚ་ཚ་ཚ་ཚ། ང་ཡང་འདུག་པ། ཀྱི་མ་ཤེས། རང་ཚོ་ཤེས་ན་ང་ལབ་ན་འགྲིག་གོ་རེད་ད། ང་ཡི་ཞེ་དྲག་ཞེ་དྲག་ཧ་གོ་མེད་ག་འདྲ་སི་ཏི་ཆི་བོ་མ་ཡ། But ཏིས་ད་ཤེས་ཀྱི་ཡོད་ར། ཁོ་གཟུགས་པོ་ཁ་ཚིག་ཟབ་ཏྲ་རྒྱག་གི་ཤི་ཏི་ཕྱི་ནས་ང་ཚོ་གི་འགྲོ་ནི་འདི་ཉོས་ཡིན། ཟབ་ཏྲ་མ་བྱས་ཤམ་པུ་ཡ། ཚ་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 ཤོག་ཀེམ་ར་དེ་དེ་ཞིག་ཧའི་ཆགས་འགྲོ་ཟེར། ཁོ་མཐོང་གི། ནུ་བོ་ལ་གཟུགས་པོ་ཡག་པོ་བྱེད་འདུག་ཨ། ད་རེས་ཁབ་ཅིག་ར། ཁབ་ཅིག་ས་ནས་རེ་གཟུགས་པོ་ཏིས་ཅིག་ཉི་མ་ཁ་ཤས་བཀྲུས་ནས། ཏིས་ཅིག་ད་རེས་གཟུགས་པོ་ཏིས་ཅིག་སྐྱིད་པོ་བསྡད་ནུ་བོ། ནུ་བོ་སྐྱིད་པོ་བསྡད། ཚུར་ལྟ་ཚུར་ལྟ་ཚུར་ལྟ། ཚུར་ལྟ། ཨ་ཡ་ང་ཚོ་བུ་སྙིང་རྗེ། ཝ་ཆི། ཝ། ཡ་ཡ། ད་ང་ཚོ་ང་པུར་ལེན་པ་ཤ་སི། ཁོ་དེ་ལས་མང་བོད་ཀྱི་ལ། ད་ང་ཡི་པུར་ལེན་པ་ཆགས་ཟེར། ཀེམ་ར་ཏིས་གང་ཞིག་རེད་དེ། མི་ཆུ། ཙི་གུ་ཆེན་དེ་དེ་ཞིག་སྐྱོ་དེ། སྐྱོ་དེ་འདུག་ཁ་ས་འདི་ནི་མ་ཡོད་ཡོད་འདི་ཡིན་འདི་བྱེད་དུས་གོ་ད་ནི་འདི་སྐབས་སུ་ཨེ་འདྲ་འདི་བྱེད་ཟབ་དྲག་གིན་ད་འདི་བྱེད་ནས་ང་ཚོ་གི་ཟབ་དྲག་མ་སྐྱེ་ཡ་ཤམ་པུ་ཉོས་ཡིན། ཨ་ནི་ཁྱི་ཕྲུག་ལ་ཉི་མ་ཧབ་ཏ་གཅིག་ལ་གཟུགས་པོ་ག་ཚོད་བཀྲུ་བར་འོ་དེ་ལ་རོ་བྱེད། ཡ། སྐྱིད་ད། ཨ་མ། སྐྱིད་ད་ཆེ། ཡ། Every time ཁོ་གཟུགས་པོ་བཀྲུས་ར་ང་ཡི་ལེན་པ་བྱེད་ཀྱི་འདུག་ཡ། ཡ། དེ་ཡག་པོ་བྱེད་ཐུབ། མགྲིན་པ་འགྲམ་ལ་ཡག་པོ་བྱེད་ཐུབ། མགྲིན་པ་འགྲམ་ལ་ཡག་པོ་བྱེད་ཐུབ་དགོས་རེད་ཁ་ཤས་ན། ཁོ་ཟབ་དྲག་གི་རེད་ད། ཡ་ཚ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 ར་སོང་ཚར་སོང་། ལ་ཡ་ད་ཌོག་ཊར་འདི་བཙོང་ངེས་འདི་ཤམ་པུ་བཙོང་ངེས་འདི་འདྲ་ལ་འདི་ཆུ་ནི་སྐར་མ་5་བཞག་ལ་ས། ཁོ་གྲང་གི་ད་སྐར་མ་5་བཞག་ཡོད། ཚ་ཚ། ཡ། ཡག་པོ་བྱེད་ཐུབ་དགོས་རེད་ལ། སྐྱིད་དེ། ནུ་བོ་ལ་སྐྱིད་དེ། ནུ་བོ་ལ། ནུ་བོ་ལ་ཆུང་ཆུང་ཆགས་འདུག་དེ། ཚ་ཚ་ཚ། Especially འདི་མགྲིན་པ་བ་ལ་ཁོ་ཁ་ལག་ཟ་ཡི་ར་ཁ་སྤུ་དེ་ཚོ་སྤུ་དེ་ཚོ་ཚོ་ཆགས་ཡི་ད། ཡ་ཚ་ཚ། ཚ་སོ། ནུ་བོ་ལ་ཚ་སོ། ཨིས་པ། མིག་ལྕགས་འགྲོ་ཡིན་ན། གཙང་མ་གཙང་མ་ཤ་སུ། ང་ཚོ་བུ་ཤི་གཙང་མ་གཙང་ཤ་གདོང་པ་གདོང་པ་མྱངས། གཙང་མ་གཙང་རྐྱང་ཟེར་ང་ཚོ་blow dry བྱེད་ར། Blow dry བྱེད་ཨ་ནི་རྒྱུག་ཤེས་ཤེར་ཁོ་ལ། ད་པག་ལ་number one རེད་ད། ཨ་ཟ་གེ། ཨ་ནི་ཁ་ལག་སྤྲད། ཡང་ཁོ་ཁ་སྤུ་ལམ་ས་དེ་ཆ་ཚ་ཞིག་ཁོ་ཆེན་པོ་ཆགས་ཡོད་ཏིས་ཞིག་དེ། ནོར་བུ་ལགས་ཆེན་པོ་ཆགས་རེད་ར། མ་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 བུའི། ཨ་ཙ་ཨ་ཙ་ཙ་ཙ། སོ་ཡོད། སོ་ད་ལྟ་སོ་སྐྱེ་གི་ཡོད་ཟེར་ཁོ་ཚོ་སོ་ཡོད་སྟབས་ཀྱི་རྩེད་མོ་རྩེ་ནི་ཡོད། རྒྱག་ལུག་རྒྱག་ལུག་ཉི་མ་ཡིན་ན་ང་ཨེ་འདྲ་ཁྱི་ཚུགས་ད། དེང་སང་ཨེ་འདྲ་ཁྱི་ཡ་ཀ་ལེ་ཡོད། ཨ་མ་མ་དེ་འདྲ་རྒྱག་པ་བྱས། དེ་ཤ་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 དེ་ཤ། པུབ་པུབ། པུབ་པུབ། བུ་ཆུང་། ནོར་བུ་ལགས། ནོར་བུ་ལགས། ཨ་ཙ་ཙ། སྲིན་པོ་ཟས་ཡོད་དགོས། ད། ཉ། ཨ་ཙ་ཙ། ཉ། ཨ་ཙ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 ། ཁ་ཅིག་ཡོད། ང་ལ་སོ་རྒྱན་པའི་ཁྱོད། སོ་སོ་ཨ་མ་ལ་སོ་རྒྱན་པའི། སོ་སོ་ཨ་མ་ལ་སོ་རྒྱན་པའི་ཁྱོད། པག་ལ་ཨ་ལ་ཁྱོད། ཨ་ཙ་ཙ་ཙ། ནོར་བུ་ལགས། མ་མ་མ་ཅུ་ཅུ་བུ་ཆུང་ཆུང་།